རྒྱལ་གཅེས་རིང་ལུགས་ད་རང་རེད་བ། མི་གཅིག་གར་ཐག་གཅོད་པ་ཡིན་ན་འདི་གཞི་བཟུང་འགྲོ་ཡ་རེད་བ། ཐོག་མའི་འཆར་གཞི་བྱས་པ་ཡིན་ན་གསར་འགོད་གསལ་བསྒྲགས་དེ་ཉི་མ་གསུམ་བྱས་ན་བསམ་པ་རེད། དོན་ཚན་རེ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 ་སྒང་ལ་ཡང་ཉི་མ་རེ་རེ་རེ་བྱས། ཨ་ནི་གསར་འགོད་པ་ཚོ་ཡིན་པ་ཡིན་ནའི་གནས་ཚུལ་ཚོ་གཟིགས། ཨ་ནི་དྲི་བ་ག་ཚོད་བཏང་གི་ཡིན་ནའི་བཏང་ཡག་གི་གོ་སྐབས་ཡོད་རེད་བསམ་སོང་། ཨ་ནི་མང་ཚོགས་ཡིན་པ་ཡིན་ནའི་གནས་ཚུལ་ཚོ་རྒྱུས་ལོན་གནང་བྱས། ཨ་ནི་ཐུགས་ཐག་གཅོད་ཡ་ལ་ཡང་ཁྱད་པར་ཞིག་བཟོ་གི་རེད་བསམ་སོང་། ཡིན་ནའི་ད་དུས་ཚོད་རྐྱེན་པས་ཀྱི་ད་རིང་ཉི་མ་གཅིག་ནང་ལ་དོན་ཚན་གསུམ་ཀ་ཞུ་དགོས་དུས་ཙམ་པ་དོན་ཚན་རེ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 ་བྱས་ནས་གསལ་པོ་བྱས་ནས་ཆ་ཚང་ཅིག་མ་ཞུས་པ་ཡིན་ན་ཨ་ནི་ཡང་ཕྱེད་ཀ་འདྲ་བོ་ལྷག་བསྡད་ནས་ཏག་ཏག་བསྡད་ཀྱི་མི་འདུག་ད་ལྟ་ང་ཚོ་དོན་ཚན་གསུམ་པ་དེ་སྒང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་བྱ་སྤུ་གནོན་གྱི་གོ་རིམ་ལ་བསྟོད་སྨད་བྱས་སོང་ཟེར་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ་ད་གིན་ངས་གོང་དུ་ཞུ་ཡ་དེ་ཨ་ནི་བྱ་སྤུ་གནོན་ཟེར་ཡ་ཚིག་དེ་བཙན་བྱོལ་ག་ས་དེ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ཚིག་དེ་ཡོད་མ་རེད། བླང་དོར་སྒྲིག་གཞི་ནང་ལ་ཚིག་དེ་ཡོད་མ་རེད་ཟེར་ནས་ཞུས་པ་དང་མཉམ་དུ། བླང་དོར་སྒྲིག་གཞི་ནང་ལ་ཡ་ག་རེ་འཁོད་ཡོད་པ་དེ་ངས་ད་གིན་སྙན་སེང་ཞུས་པ་ཡིན། དེ་ནས་གཉིས་པ་དེ་ཞུ་ཡ་དེ་ག་རེ་ཟེར་ན། བླང་དོར་སྒྲིག་གཞི་ནང་ལ་ཡོད་མ་རེད། སྒྲིག་གཞི་ནང་ལ་ཡོད་མ་རེད། སྒྲིག་གཞི་གཞན་པ་ནང་ལ་ཡོད་མ་རེད། གང་ལྟར་གོང་རིམ་གྱི་ཡང་ཅིག་ཕྱག་ལས་གནང་སྟངས་མ་འགྲིག་པ་དེ་འདྲ་བྱུང་པ་ཡིན་ན་དེ་ཞུ་མ་ཆོག་ཟེར་ཡ་དེ་ཡོད་མ་རེད། གལ་སྲིད་དེ་འདྲ་ཞུ་ཆོག་གི་མེད་པ་ཡིན་ན་ཨ་ནི་དམངས་གཙོའི་རིང་ལུགས་དང་སྒེར་གཅོད་རིང་ལུགས་བར་ལ་ཁྱད་པར་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་དེ་འདི་རེད། འདིའི་སྒང་ནས་ལྷག་པར་དུ་ང་རང་འདྲ་པོ་ཆ་བཞག་པ་ཡིན་ན། ལོ་20ཅིག་ངས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་སྲུང་སྐྱོབ་རང་དང་འབྲེལ་བའི་ཐོག་ནས་ལས་ཀ་བྱས་ནས་བསྡད་པ་རེད། ཐོག་མ་2001ནང་ལོགས་ལ་ཡ་སྤྱི་འཐུས་རྒྱུན་ལས་ལ་ཟླ་བ་4ལས་ཀ་བྱས་པའི་རིང་ག་ལ། བཅའ་ཁྲིམས་དང་སྒྲིག་གཞི་ཁག་ལ་བསྐྱར་བཅོས་ག་རེ་ཕྱིན་པ་དེ་གའི་ཚང་མ་ཀམ་པུ་ཊར་ནང་ལ་དང་པོ་བཅུག་རོགས་བྱེད་མཁན་བཅུག་ཡ་དེ་འགན་དེ་ངས་འཁྱེར་བ་ཡིན། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ཟེར་དུས་ཙམ་པ་ལ་ཆ་ཚང་གཅིག་ངས་འདི་ནས་མར་ཐེངས་མ་མང་པོ་བལྟས་ཚར་མཁན་གྱི་མི་གཅིག་རེད། ཨ་ནི་དེའི་ནང་ལོགས་ནས་ཡ་གཅིག་ད་ག་ཚོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ། ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་རིན་པོ་ཆེ་བས་ཁྲིམས་དང་སྒྲིག་གཞི་དང་ཨ་ནི་ཅིག་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་ཡ་བརྩི་བཀུར་ཆེན་པོ་ཞུ་མཁན་གྱི་ད་བདག་ཉིད་ཅན་ཅིག་ཆགས་བསྡད་ཡོད་རེད། ད་རིན་པོ་ཆེ་གི་འོག་ལ་ཡ་ང་ལོ་མང་པོ་ལས་ཀ་བྱས་མྱོང་མཁན་གྱི་མི་གཅིག་ལ་ཡ་ཁྱེད་རང་གི་བྱ་སྤུ་གནོན་གྱི་སྒྲིག་འཛུགས་འཁྱེར་གྱི་མི་འདུག་ཟེར་ལབ་པ་ཡིན་ན་སེམས་ནང་ལ་ཏོག་ཙམ་ཤོང་ཁག་པོ་རེ་ཞིག་འདུག་ག་ཚོད་འདི་བརྩི་ཡས་ལ། འདི་གུས་བརྩི་ཞུ་ཡས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་ཞུ་བསྡད་མཁན་ཅིག་དང་། ག་ཚོད་ཐུབ་ཐུབ་ཀྱི་ཧུར་ཐག་འབད་ཐག་བྱེད་བསྡད་མཁན་ཅིག་ཡིན་མ་གཏོགས་ཅིག་གི་ཨ་ནི་གོ་རིམ་ལ་ཡ་བསྟོད་སྨད་བྱེད་ཡ་དང་གོ་རིམ་ལ་ཡ་མ་བརྩི་མཁན་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས། ད་ནང་བཞིན་གྱི་ང་རང་ལ་ཆ་མཚོན་པ་འདྲ་བོ་ཞིག་ཡིན་པ་ཡིན་ན། ངས་ག་དུས་ནས་གང་ཟག་ལས་རྩ་དོན་དེ་གལ་ཆེ་བརྩི་གི་ཡོད། གང་ཟག་ལས་སྒྲིག་འཛུགས་དེ་གལ་ཆེ་བརྩི་མཁན་གྱི་མི་གཅིག་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཅིག་གོ་རིམ་ལ་མ་བརྩི་ཟེར་ཡ་དེ་ངའི་རྨི་ལམ་ནང་ལོགས་ནས་འཁོར་མ་མྱོང་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ངས་ལས་དོན་བྱས་པའི་སྐབས་ལ་ཡ་ད་ཁ་རི་ཁ་ཐུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། བསམ་ཚུལ་ཡིན་པ་ཡིན་ནའི་ཁ་རི་ཁ་ཐུག་ཞུ་བསྡད་ཀྱི་ཡོད། དྲང་པོ་ཞིག་ཞུ་བསྡད་ཀྱི་ཡོད། ངོ་རྒོལ་མེད་པ་བྱས་ནས་ཞུ་བསྡད་ཀྱི་ཡོད་དུས་ཙམ་པ། དེ་ཚོ་བསམ་ཚུལ་ཞུ་ཡས་དེ་ཚོ་གིས་སྒྲིག་འཛུགས་ལ་ཕན་པའི་ཆེད་དུ་རང་བསམ་ཚུལ་ཞུ་གི་ཡོད་མ་གཏོགས་ཅིག་གིས་གང་ཟག་སྒེར་ལ་འཁོན་འཛིན་བྱས་བྱས་ངས་བསམ་ཚུལ་ཞུ་བཞག་པ་དེ་ནི་རྩ་བ་ཉིད་ནས་མེད། དུས་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ང་ལ་སྐྱོན་འཛུགས་དང་ཉེས་འཛུགས་མང་པོ་གནང་ཡོད་རེད། དཔལ་ལྡན་སྲིད་ཚབ་མཆོག་གིས་བཀའ་ཤག་གི་ཚབ་བྱས་ནས་གནང་ཡོད་རེད་དེ། ཡིན་ནའི་ང་འཁོན་འཛིན་རྩ་བ་ཉིད་ནས་མེད། རང་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་གནས་ཚུལ་ག་རེ་བྱུང་བ་ཡིན་ནའི་རྒྱུ་དང་རྐྱེན་མང་པོ་ཅིག་འཕྲད་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མང་ཚོགས་ནང་ལོགས་ལ་ད་ལྟ་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་ག་དུས་ཡིན་ནའི་རྐྱེན་དེ་ང་ག་རེ་བྱས་ནས་བཟོ་གི་ཡོད་རེད་བསམ་ཡ་དེ་ང་རང་ལ་དྲི་བ་མང་པོ་ཅིག་བཏང་དགོས་ཐུག་གི་འདུག་རེད་བ། ད་རྒྱུ་དང་རྐྱེན་ནང་ལོགས་ལ་ང་ཅིག་ཚུད་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ངའི་ནོར་འཁྲུལ་བྱས་བྱས་ང་རྒྱུ་དང་རྐྱེན་ནང་ལོགས་ཚུད་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ནས། འདི་ཅིག་ཞུ་ཡས་དང་། ཨ་ནི་དཔེར་ན་ལས་དོན་བྱེད་པའི་སྐབས་ལ་ཡ་བསམ་ཚུལ་བཤད་ཆོག་གི་མེད་པ་ཡིན་ན། ད་ང་ཚོ་ཚོགས་འདུ་ཚོགས་དགོས་ཡའི་རྒྱུ་མཚན་གང་ཡང་མི་འདུག་བ། ཚང་མ་བཀོད་ཁྱབ་རང་བཏང་བཞིན་འགྲིག་གི་འདུག་ཚོགས་འདུ་ཚོགས་ཡས་དེ་ང་ཚོའི་ནང་ལོགས་ལ་འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་བཤད་ཡས་ཀྱི་དོན་དག་ལ་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འགྲིག་པ་རྐྱང་རྐྱང་ཅིག་ལགས་སོ་ལགས་སོ་ལབ་ནས་བསྡད་ཡས་ཀྱི་ཆེད་དུ་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་མ་རེད་བ། འོ་འདུག་སེ་རེད། འདི་འདྲའི་གི་བསམ་ཚུལ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཡང་གོ་རིམ་ལ་བརྩི་བཀུར་ཞུ་གི་མི་འདུག་ཟེར་ལབ་པ་ཡིན་ན། འདི་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་བསམ་ཚུལ་བཤད་མ་ཆོག་ཡ་དེ་འདྲ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་ཚོགས་འདུ་ཚོགས་མ་ཚོགས་གལ་མི་འདུག་བ་བསམ་ཡ་ཅིག་རེད་བ། བསམ་ཚུལ་ནི་བཤད་ཆོག་གི་མི་འདུག་ཟེར་ཡ་གི་བསམ་ཚུལ་ཅིག་དང་། ད་ནང་བཞིན་གྱི་ཅིག་གི་ འཛིན་སྐྱོང་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་ཨ་ནི་མ་འོངས་པའི་ལས་འཆར་སྐོར་ལ་ཡ་རྩ་བ་ཉིད་ནས་བཤད་ཆོག་གི་མ་རེད་ཟེར་ནས། དེ་འདྲའི་བཤད་མ་ཆོག་པ་བཟོས་པ་འདྲ་བོ་ཞིག་ཡིན་པ་ཡིན་ན། ལས་བྱེད་ཚོ་གིས་མ་འོངས་པ་ལས་འཆར་གྱི་སྐོར་ལ་བཤད་མ་ཆོག་ཡ་གི་རྩ་འཛིན་བཀོད་ཁྱབ་དེ་འདྲ་བཏང་དགོས་བྱེད་ཀྱི་རེད། ད་ནང་བཞིན་གྱི་འཛིན་སྐྱོང་གི་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་མ་ཐོབ་བར་དུ་གཅིག་གིས་བཤད་མ་ཐུབ་ཡ་ཅེས་བཟོ་དགོས་ཆགས་སྲིད་པ་རེད་བ། ད་ཁོ་ག་རེ་ཟེར་དགོས་རེད་ད། གོ་རིམ་གྱི་གནས་སྟངས་མི་འདྲ་ཅིག་རེད་མ་གཏོགས་གཅིག་གིས་དོན་དག་སྒང་ལ་ཡ་གཅིག་པ་བབས་ཀྱི་ཡོད་རེད། དཔེར་ན། ཁ་ཤས་ཅིག་ག་རེ་བསམ་གྱི་ཡོད་རེད་ཟེར་ན། དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ལ་ཕེབས་པའི་སྐབས་ལ། ཨ་ནི་ངེད་ཀྱིས་གུས་བརྩི་ཏག་ཏག་བྱེད་ཀྱི་ཡོད་མ་རེད། མཐོང་ཏག་ཏག་ཅིག་ཆེ་མཐོང་ཏག་ཏག་ཕུལ་གྱི་ཡོད་མ་རེད་དེ་འདྲ་བསམ་སྲིད་པ་རེད། ཡིན་པ་ཡིན་ནའི། དཔལ་ལྡན་སྲིད་སྐྱོང་མཆོག་རང་གིས་ཡོང་མ་དགོས་ཟེར་ནས་གསུངས་པ་དང་། ཡང་མིན་ན། ལས་ཀ་གཞན་པ་གལ་ཆེན་པོ་ཆགས་ནས། དཔེར་ན་ཁ་སང་ང་སྔོན་ལ་ཡང་ནིའུ་ཡོག་འགྲོ་དགོས་ཡ་གནས་སྟངས་དེ་འདྲའི་ཆགས་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷན་བཅར་ཞུ་མ་ཐུབ་པའི་དེ་འདྲའི་གནས་སྟངས་བྱུང་ཡོད་ན་མ་གཏོགས་གཅིག་གིས་དེ་མ་ཡིན་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་ག་དུས་ཕེབས་པ་ཡིན་ནའི། འཛིན་སྐྱོང་གི་འགྲོ་སྟངས་རང་གཞི་བཟུང་བྱས་བྱས་གནམ་གྲུ་ཐང་ཁ་ལ་བཅར་ནས་ཕེབས་བསུ་ཞུ་དགོས་ཡ་ཚོ་ཞུ་གི་ཡོད། གནམ་གྲུ་ཐང་ཁ་ལ་ཕར་ཕེབས་སྐྱེལ་ཞུ་དགོས་ཡ་ཞུ་གི་ཡོད། དེ་མ་ཡིན་པའི་གི་རི་ལི་བབས་ཚུགས་ཡིན་པ་ཡིན་ནའི་འདྲ་འདུག་ག་བ་ཡིན་པ་ཡིན་ནའི་ཕེབས་བསུ་སྐྱེལ་བྱེད་དགོས་ཡ་དེ་ཚད་ལྡན་བྱས་ནས་ཞུ་བསྡད་ཡོད། དེ་དཔལ་ལྡན་སྲིད་སྐྱོང་མཆོག་གཅིག་པོ་ཚད་ཀྱི་མ་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་སུ་ཕེབས་པ་ཡིན་ནའི་ད་ང་ཚོ་དོན་གཅོད་ལས་ཁུངས་ལ་ལན་མ་སྤྲད་པ་ཡིན་ན་བྱེད་ཡ་གང་ཡང་ཡོད་མ་རེད་བ། ང་ཚོ་མ་ཤེས་པ་རེད། ལན་སྤྲད་པ་ཡིན་ན་ཨ་ནི་ང་ཚོས་ཞུ་དགོས་ཡ་དེ་གས་དེ་འཐུས་ཚང་ཕྱིན་ད་ལྟ་བར་དུ་སྐྱོན་ནོར་འཁྲུལ་མེད་པ་ཕྱིན་འདུག་ཕྱིན་ནས་ཞུ་བསྡད་ཡོད་ཕྱིན་ནས་འདི་ཞུ་ཡ་ཡིན། ད་ནང་བཞིན་གྱི་ད་གནད་དོན་གཞན་པ་གཅིག་སྒང་ཕྱིན་པ་ཡིན་ན། བྱ་སྤུ་ནོན་གྱི་སྒྲིག་འཛུགས་འཁྱེར་མ་སོང་ཟེར་ཡ་དེ། གཅིག་དེ་ད་ལྟ་ཀུན་དགའ་བཀྲ་ཤིས་ལགས་མ་གིར་ནིའུ་ཡོག་ལ་ཡ་བཞག་དང་མ་བཞག་ཟེར་ཡ་དེ་མི་མང་གསལ་བསྒྲགས་བྱས་བཞག་མ་བཞག་མི་འདུག་ཟེར་ཡ་དེ་གནས་ཚུལ་དང་འབྲེལ་བའི་ཐོག་ནས་རེད། འདི་ད་གིན་ངས་ད་གནས་ཚུལ་དང་པོ་དེ་ཡིད་ཆེས་རྙེད་དང་མ་རྙེད། ཡིད་ཆེས་བློས་འགེལ་བྱེད་ཐུབ་མ་ཐུབ་ཟེར་ཡ་དེ་གི་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཆ་ཚང་ཅིག་ཞུས་ཟིན་པ་སོང་ཙང་ད་ལྟ་ངས་བསྐྱར་ཟློས་བྱེད་ཀྱི་མེད། ཡིན་པ་ཡིན་ནའི། གནད་དོན་ཆུང་ཙག་དེ་འདྲའི་ཅིག་ལ་ཡ་ཨ་ནི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་དྲི་རྩད་གནང་། ཨ་ནི་ཡར་ལན་ཕུལ་བཞག་པ་འདི་གའི་འདི་ལ་ཡ་ཨ་ནི་ང་ཚོས་ཀྱིས་འགྲིག་པ་ངོས་འཛིན་ཞུ་བ་ཅིག་ལ་ཡ་ཡང་བསྐྱར་སྐྱོན་འཛུགས་དོན་ཚན་10་ནང་ལ་ཡ་མར་དྲངས་ཡོང་དུས་ཙམ་པ་ལ་ཨ་ནི་ད་བཀའ་ཤག་སྐོར་ལ་ཡ་འདིའི་སྐོར་ལ་ག་ཚོད་ཞུས་པ་ཡིན་ནའི་གང་ལྟར། བརྡ་འཕྲོད་ས་མ་རེད། ཡང་མིན་ན་བརྡ་འཕྲོད་ཡག་གི་འདོད་པ་མི་འདུག་བསམ་ཡག་གི་བསམ་བློ་གཅིག་རང་བཞིན་གྱིས་འཁོར་ཡོང་གི་འདུག་དེ་མ་གཏོགས་གཅིག་གིས་ད་ལྟ་འདི་ཚོའི་གནས་སྟངས་ཀྱི་ཐོག་ནས་ཨ་ནི་བྱ་སྤུ་ནོན་གྱི་སྒྲིག་འཛུགས་ལ་ཡང་མ་བརྩིས་པ་ཅིག་རྩ་བ་ཉིད་ནས་མེད། ད་དོན་དག་ཆེ་ཤོས་འདྲ་བོ་འདི་འདི་རེད། ཨ་རི་བོད་ཀྱི་ཐེབས་རྩའི་གི་ཨ་སྒོར་ས་ཡ་1་དང་ཕྱེད་ཀའི་སྐོར་ལ་ཡང་རྩིས་ཞིབ་ལ་ལབ་པ་འདི་ད་མ་འགྲིག་པ་རེད་ཟེར་ནས་གསུང་ཡ་འདི་རེད། དེ་ང་ལ་ཉེན་བརྡ། ཕྱི་ཟླ་7་པའི་ཚེས་25་ལ་ང་ལ་ཉེན་བརྡ་བཏང་ཡ་དེ་ཡང་དོན་དག་འདི་གཅིག་པུའི་སྒང་ལ་ཡང་བཏང་གནང་བ་རེད། ད་འདིའི་སྐོར་ལ་ཡང་འགྲེལ་བཤད་ཏོག་ཙམ་མ་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་བྱུང་རིམ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཅིག་ཞུ་གི་ཡིན། དེ་ག་ནང་བཞིན་གྱི་ཨ་ནི་ང་ལ་ཡང་ཉེན་བརྡ་བཏང་ཡ་འདི་དང་འབྲེལ་བའི་ཐོག་ནས་འདི་ཞུ་གི་ཡིན། བཀའ་ཤག་གིས་2017་གྱི་སྤྱི་ཟླ་7་པའི་ཚེས་25་ཉིན་མོ་འདི་ལ་ཡང་ང་ལ་ཉེན་བརྡ་བཏང་ཡོད་རེད། ཉེན་བརྡ་མཐའ་མ་ཟེར་ཡ་དེ་བཏང་དགོས་གྱུར་ཡོད་ཟེར་བ་དེ་རེད་ད། དེ་ད་གིན་ངས་ཡིག་ཆ་འདི་རྣམ་པ་ཚོ་འདིའི་ནང་ལོགས་ལ་ཡ། ད་ཕལ་ཆེར་འདིའི་ལས་ཀ་བྱེད་ཀྱི་མེད་པ་ཡིན་ན། འདི་མ་ལམ་སང་ཐོན་རོགས་བྱེད་ཀྱི་མི་འདུག་འདི་ཐོན་པ་ཡིན་ན་ཡིག་ཆ་འདི་ཨང་ཀི་27་འདི་ངས་སྤྱན་འབུལ་ཞུ་ཆོག་ཅིག་དེའི་ནང་ལ་ཡང་། འདིའི་ཡི་གེ་འདི་ཡིན་ཡང་ནང་ནས་རེད། ཡིན་པ་ཡིན་ནའི་འདི་གཞུང་འབྲེལ་གྱི་ཨི་མེལ་དང་ང་སྒེར་གཉིས་ཀར་བཏང་ཤག་གཅིག་བྱས་ན་ད་རིང་ངས་ཡིག་ཆ་མང་པོ་སྟོན་ཡ་དེ་གི་རྗེས་ལ་ཡ་འཛིན་སྐྱོང་འདི་གསུང་མ་སྲིད་པ་མ་རེད། གཞུང་གི་ཡིག་ཆ་མང་པོ་ཞེ་པོ་ཅིག་ཁོས་ཕྱིར་བསྒྲགས་བྱས་ཤག་ཟེར་ནས་གསུང་མ་སྲིད་པ་མ་རེད། ཡིན་ནའི་བླང་དོར་སྒྲིག་གཞིའི་ནང་ལ་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་པ་ཡིན་ན། བླང་དོར་སྒྲིག་གཞིའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གསང་བའི་ཡིག་ཆ་ཡིན་པ་ཡིན་ན། གཞུང་གི་གསང་བའི་ཡིག་ཆ་ཡིན་པ་ཡིན་ན་གོང་རིམ་ལ་བཀའ་འཁྲོལ་ཞུས་ནས་མ་གཏོགས་འཁྱེར་ཆོག་གི་མ་རེད་ཟེར་མ་གཏོགས་ཅིག་ཡི་གེ་བྱིངས་འདི་ག་དེ་འཁྱེར་ཆོག་དང་མ་ཆོག་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ད་ལྟའི་ནང་ནས་འདི་གཞུང་འབྲེལ་གྱི་ཨི་མེལ་ཐོག་ལ་བཏང་ཡོད་པ་དང་ངའི་སྒེར་གྱི་ཨི་མེལ་བཏང་ཡོད་དུས་ཙམ་པ་ལ་ཡ་ངའི་སྒེར་གྱི་ཨི་མེལ་དེ་ནས་བཏོན་བྱས་མར་ཕུལ་གྱི་ཡོད་ཟེར་ནས་ཞུ་ཡ་དེ། གལ་སྲིད་སྐྱོན་བརྗོད་དེ་འདྲ་བྱུང་པ་ཡིན་ན་ད་ལྟ་ནས་ལན་ཕུལ་བཞག་ན་སྟབས་བདེ་ཡ་ཡོད་རེད་བསམ་གྱི་འདུག་འདུག་ཕྱིན་རེད། ཉེན་བརྡ་མཐའ་མ་དེའི་ནང་ལོགས་ལ་གང་ལྟར་ཨ་རིའི་བོད་ཀྱི་ཐེབས་རྩའི་གི་ས་ཡ་1་དང་ཕྱེད་ཀ་གཅིག་པོ་སྐོར་ལ་མ་གཏོགས་གཅིག་གི་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཅིང་། ཉེན་བརྡ་མཐའ་མ་གསུང་དུས་ཙམ་པ་ལ་དེའི་སྔོན་ལ་ཡང་ཉེན་བརྡ་དགོས་ཀྱི་ཡོད་རེད་དེ། ཉེན་བརྡ་དགོས་ཀྱི་ཡོད་པ་ལ་ གོ་དགོས་ཀྱི་ཡོད་རེད། རང་བཞིན་གྱིས་གྲུབ་པ་རེད། ད་འདི་ཁོ་མཚན་ཉིད་དཔེ་ཆ་དེ་འདྲ་ལྟ་དགོས་ཀྱི་ཡོད་མ་རེད། ཉེན་བརྡ་ཐ་མ་ཟེར་དུས་ཙམ་པ་ལ་དེ་སྔོན་ལ་ཉེན་བརྡ་ཡིན་དགོས་ཀྱི་ཡོད་རེད་བ། དེ་ཡོད་མ་རེད། དེ་ཡིན་ཙམ་པ་ལ་བཀའ་ཤག་གིས་ཕྱིས་སུ་བེད་སྤྱོད་གནང་ཡ་དེ་བླང་དོར་བརྡ་སྟོན་ཟེར་ཡ་དེ་རེད། དེའི་ཐ་སྙད་དེ་བཀའ་ཤག་གིས་གསར་གཏོད་གནང་བ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་བླང་དོར་སྒྲིག་གཞིའི་ནང་ལོགས་ལ་ཡིན་པ་ཡིན་ནའི་བླང་དོར་བརྡ་སྟོན་ཟེར་ཡ་གི་ཚིག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འོ་འདུག་བྱས་ནས་འདུག་སེ་རེད། དེ་ཡིན་ཙམ་པ་འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་འདི་ལ་ཡ་ཆ་འཛིན་ཞུ་ཡས་ཀྱི་ཨ་ནི་གཞི་རྩ་གང་ཡང་ཡོད་མ་རེད་ལ། ཐ་སྙད་འདི་ཉེན་བརྡ་ལ་ཡ་རྩ་བ་ཉིད་ནས་གོ་ཐུབ་ཡས་ཡོད་མ་རེད་ཟེར་བྱས་འདི་ངས་གསལ་པོ་བྱས་ནས་ཞུ་གི་ཡོད། ཨ་ནི་སྤྱི་བཏང་གི་སྒྲིག་གཞི་འདི་ག་གི་ན་ཡོད་རེད། སྤྱི་བཏང་གི་སྒྲིག་གཞི་དང་ལམ་ལུགས་ཁག་ལ་ཡང་གཞི་བཟུང་བྱས་པ་ཡིན་ན། ལས་བྱེད་དཀྱུས་མ་ཞིག་ཡིན་པ་ཡིན་ནའི། ལས་བྱེད་དཀྱུས་མ་འདི་གི་ལས་མཚམས་བཞག་དགོས་ཀྱི་ཡོད་པ་ཡིན་ན་འདི་གི་བརྒྱུད་རིམ་ཞིག་ཡོད་རེད། ལས་བྱེད་བླང་དོར་སྒྲིག་གཞི་ནང་ལོགས་ལ་ཡ་དམིགས་བསལ་ལས་བྱེད་བསྐོ་གཞག་བྱེད་སྟངས་ཡོད་རེད། རེད་བ། ད་ལྟ་བཀའ་ཤག་གིས་ལུང་འདྲེན་གནང་ཡ་དེ་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ནང་གསེས་གསུམ་པ་བྱས་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ནང་གསེས་གསུམ་པ་འདི་རྒྱལ་བ་རིན་པོ་ཆེ་ལ་རང་ཆས་སུ་ཡོད་པའི་གི་སྐུ་དབང་དེ་རེད་མ་གཏོགས་ཅིག་གི་མ་ག་ཅེས་ཐད། རང་ཆས་སུ་ཡོད་པའི་སྐུ་དབང་དེ་རེད། འདིའི་དོན་གཅོད་དང་དམིགས་བསལ་གྱི་ལས་བྱེད་བསྐོ་གཞག་བྱེད་ཡ་དང་དེ་འདྲས་དང་རྩ་བ་ཉིད་ནས་འབྲེལ་བ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་འདི་ལུང་འདྲེན་འདུག་གནང་ཤག་འདི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ག་འདྲས་ཅིག་གི་འོག་ནས་གནང་གི་ཡོད་དང་མེད་ཟེར་ཡ་ཚོ་ཡང་ཞུ་ཁག་པོ་རེད། འདུག་ཟེར། ད་ཡིག་ཆ་འདི་ད་ལྟ་ང་ལ་ཡང་ཉེན་བརྡ་ཐ་མ་ཟེར་ཡ་བཏང་བཞག་པའི་ཡིག་ཆ་འདི་འདི་ཆགས་ཀྱི་ཡོད་རེད། ཡིག་ཆ་ཨང་27པ་འདི་རེད། ད་ལྟ་རྣམ་པ་ཞིབ་ཚགས་པོ་བྱས་ནས་ཕ་གིར་གཟིགས་པ་ཡིན་ན་དེའི་ནང་ལ་གཟིགས་ཡ་ཡོད་པ་ཅིག་རེད། དེ་ཡིན་དུས། ཡིན་ནའི། ལས་བྱེད་དཀྱུས་མ་ཅིག་ཡིན་པ་ཡིན་ནའི་དཔེར་ན་ཉེན་བརྡ་ཞིག་བཏང་བ་ཡིན་ན་ཁྱེད་རང་ལ་གསལ་བཤད་ཡོད་པས་ཟེར་ནས་གོ་སྐབས་ཅིག་སྤྲད་དགོས་རེད། ང་ལ་ཆ་བཞག་གི་ཡིན་ན་སྤྱི་ཟླ་7པའི་ཚེས་25ལ་ཡི་གེ་བཏང་བཞག་ཡོད། འདི་ལ་ཡ་ཁྱེད་རང་ལ་གསལ་བཤད་བྱེད་ཡ་གོ་སྐབས་ཡོད་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད། གོ་སྐབས་མེད་པའི་དབང་དུ་བཏང་པ་ཡིན་པ་ཡིན་ནའི་གནས་ཚུལ་འདི་བདེན་པ་མིན་པའི་སོང་ཙང་ཨ་ནི་ངས་ཀྱི་བཀའ་ཤག་ལ་ཡ་ལན་ཅིག་ཕུལ་བ་ཡིན། དེ་སྐབས་དེ་ལན་ཕུལ་ཡ་འདི་སྤྱི་ཟླ་7པའི་གི 2017གྱི་སྤྱི་ཟླ་7པའི་གི་ཚེས་26ཉིན་མོ་དེ་ལ་ཕུལ་བ་ཡིན། འདི་ཡིག་ཆ་འདི། ཨ་ནི་འདི་སྔོན་ལ་ཕྱིན་ཚར་ཤག་ངོ་ན་འདི་དེ་སྔོན་ལ་ཕྱིན་ཚར་ཡོད་ནང་རེད་ཤག་དེ་ཙམ་ཡིག་ཆ་ཨང་6པ་7པ་དེ་བ་ཅིག་ཆགས་བསྡད་ཡོད། དེ་སྔོན་དེ་ངས་ལན་བཏང་བཞག་ཡོད་རེད། དེ་རེད། ད་དེ་གི་བྱུང་རིམ་འདི་རོབ་ཙམ་ཅིག་ཞུས་པ་ཡིན་ན། ན་ནིང་2016གི་སྤྱི་ཟླ་8པའི་གི་ཚེས་29ཉིན་མོ་དེ་ལ། དོན་གཅོད་ཟུར་པ་སྐལ་རྡོར་ལགས་དང་ད་དེའི་སྐབས་ཀྱི་དོན་གཅོད་ཞུ་དགོས་རེད་པ། དོན་གཅོད་སྐལ་རྡོར་ལགས་ཀྱིས་ང་ལ་རྩིས་སྤྲོད་གནང་བ་རེད། རྩིས་སྤྲོད་གནང་བའི་གི་ཡིག་ཆ་འདི་ནང་ལོགས་ལ་ཡང་ག་རེ་འཁོད་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་Tibetan Community Development Fund ཟེར་ཡ། བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ཟེར་ཡ་གི་ཁང་པ་འདི། ད་ལྟ་འོག་ལ་ངས་གསལ་པོ་བརྒྱབ་བཞག་ཡོད་དེ་རེད། ཁ་བྱང་དང་བཅས་པ། ཁང་པ་འདིའི་ནང་ལ་དོན་གཅོད་ལས་ཁུངས་དང་ཨ་ནི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་གནས་སའི་ཁང་པ་འདི་རེད། ཁང་པ་འདི་གི་བདག་པོ་འདི་ཨ་ནི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་དེ་ཆགས་བསྡད་ཡོད་རེད། ང་ཚོའི་གི་ཁང་པ་ཉོ་ཡ་འདི་ཨ་རིའི་ཌོ་ལར་ས་ཡ་2་དང་འབུམ་6ཉོས་པ་རེད། དངུལ་འདི་ག་ནས་བྱུང་བ། འདི་ཉོ་ཡ་འདི་ས་ཡ་2་དང་འབུམ་6་2014གི་ཕྱི་ཟླ་4པའི་ནང་ལ་ཡ་ཉོས་པ་རེད། ཨ་ནི་དངུལ་འདི་ག་ནས་བྱུང་བ་རེད་ཟེར་ན། དངུལ་ས་ཡ་1་དང་འབུམ་3་འདི་ཨ་ནི་དགའ་ལྡན་ཕོ་བྲང་ནས་བྱས། ས་ཡ་1་དང་འབུམ་5་འདི་ཨ་ནི་Tibet Fund ནས་འདུག་བྱུང་བ་རེད་ཟེར་ནས། དེ་ཙམ་གྱིས་མ་གཏོགས་གང་ཡང་བཀོད་ཡོད་མ་རེད། ང་ལ་རྩིས་སྤྲད་པའི་ཉིན་མོ་དེ་ལ། སྤྱི་ཟླ་8པའི་ཏ་རིག་29རེད་ད། ད་སྤྱི་ཟླ་8པའི་གི་ཏ་རིག་30ཉིན་མོ་དེ་ལ། འདི་རེད། ག་རེ་ཟེར་དགོས་རེད། བོད་ཀྱི་ཐེབས་རྩའི་གི་ཚོགས་གཙོ་རིན་ཆེན་ཐར་ལོ་ལགས་དང་། ངེས་སྟོན་པ། འཛིན་སྐྱོང་ངེས་སྟོན་པ་བློ་བཟང་སྙན་གྲགས་ལགས། ཁོ་རང་གཉིས་བོད་ཀྱི་ཐེབས་རྩའི་གི་ལས་དོན་སྤྱི་དང་འབྲེལ་བའི་ཐོག་ནས་ཝ་ཤིང་ཊོན་ཕེབས་འདུག་ང་དོན་གཅོད་གསར་པ་འགན་ལེན་ཚར་ཟིན་པ་དང་སྔོན་མ་ང་ཚོ་ངོ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་གཅིག་ཐུག་ག་ཕེབས་སོང་། ང་ཚོ་སྐད་ཆ་བཤད་ཡག་གི་ཞར་དང་ཞོར་ལ་ཡ། ཨ་ནི་ཁྱེད་རང་ཚོ་རྩ་ནས་ས་ཡ་1་དང་ཕྱེད་ཀ་རག་འདུག་བ་ཟེར། ད་འདི་ང་སྔོན་མ་ཚོགས་གཙོ་ཡིན་དུས་ནས་ངས་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་རྩ་ནས་ས་ཡ་1་དང་ཕྱེད་ཀ་འདུག་རག་འདུག་བ་ཟེར་ནས་འདུག་ཞུས་པའི་སྐབས་སུ། ཁོང་ཚོས་ག་རེ་གསུངས་པ་རེད་ཟེར་ན། ས་ཡ་1་དང་ཕྱེད་ཀ་འདི་ དེ་ལྟར་རེད། ང་ཚོའི་རྩ་ནས་ས་ཡ་1.5་འདུག་ཕྱིན་རག་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཁྲིམས་ཐོག་ནས་བུ་ལོན་རེད་ད། ཁྲིམས་ཐོག་ནས་བུ་ལོན་རེད་ད། དེ་ག་འདྲས་ཡིན་ན་ཟེར་ནས་ཞུ་དུས་ཙམ་པ་ལ་གན་རྒྱ་ཡི་གེ་ཡོད་རེད་གསུངས་རེད། གན་རྒྱ་ཡི་གེ་དེ་འདི་རེད་ད། འདི་ཨིན་ཇི་ནང་ལ་ཡོད། ནི་ཨིན་ཇི་མ་མཁྱེན་མཁན་ཚོ་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་ངས་འདི་རྗེས་ལ་སྦྱར་བཞག་ཡོད། ཡིག་ཆ་ཨང་29་པའི་ཀ་པ་ཟེར་ད་ནི། འདི་ཡིག་ཆ་ཨང་ཤོག་ལྷེ་4་རེ་5་རེ་བྱས་ཡོད་རེད། དེའི་ནང་ལོགས་ལ་བུ་ལོན་ལེན་མཁན་དང་བུ་ལོན་གཡར་མཁན། Borrower དང་Lenders ལབ་ནས་ཚིག་འདུག་ཟེར་ནས་བེད་སྤྱོད་བཏང་ཡོད་རེད། རེད་བ། དེ་རེད་ཟེར་ནས་འདི་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ་ད་འདིའི་གི་རྗེས་ལ་བདུན་ཕྲག་གཅིག་གི་རྗེས་ལ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚོགས་པ་རེད། སྦེལ་ཇམ་ལ་ཕྱི་ཟླ་2016་གི་ཕྱི་ཟླ་9་པའི་ཚེས་7་དང་8་ཉི་མ་གཉིས་རིང་ལ་སྦེལ་ཇམ་ལ་རྒྱལ་སྤྱིའི་ཁ་ས་གྲོས་ཚོགས་འཐུས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་པ་རེད། འདི་ཚོགས་ཚར་བའི་རྗེས་སུ་ཚེས་9་དང་10་ཉིན་མོ་དེ་ལ་དོན་གཅོད་ཚོགས་འདུ་ཚོགས་པ་རེད། དོན་གཅོད་ཚོགས་འདུ་ཚོགས་པའི་སྐབས་སུ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་ད་ག་རང་རེད། ངས་དེ་དུས་བཀའ་འདྲི་ཞུས་པ་ཡིན། དཔེར་ན་སྐལ་རྡོར་ལགས་ང་ལ་རྩིས་སྤྲོད་གནང་པའི་སྐབས་སུ། ཨ་ནི་འདི་བུ་ལོན་རེད་ཟེར་གསུངས་མ་སོང་། ཡིན་ནའི་བོད་ཀྱི་ཐེབས་རྩ་ངོས་ནས་འདུག་ཟེར་གསུང་གི་འདུག་འདི་ག་འདྲས་ཡིན་ན་ཞུ་དུས། དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་པ་རེད་ཟེར་ན། འདི་བུ་ལོན་མ་རེད། དངུལ་འདི་ཕར་སློག་དགོས་ཡ་ཡོད་མ་རེད་གསུངས་རེད། ཨ་ནི་གན་རྒྱ་ཡི་གེ་འདུག་ཟེར་ནས་བཞག་འདུག་བ་ཟེར་དུས་ཙམ་པ་ལ་ཡིག་ཆ་འདི་བོད་ཀྱི་ཐེབས་རྩ་ཁོ་རང་ཚོ་གི་དགོས་མཁོ་གི་ཆེད་དུ་བཟོས་པ་རེད་ཟེར་གསུངས་རེད། ད་དེ་ད་ག་རང་ལ་བཞག་པ་རེད། འདི་བཞག་ནས་སྤྱི་ཟླ་9་པ་ནས་ཕྱིན་ནས་10་པ་11 12་དང་པོ་གཉིས་པ་གསུམ་པ་བར་དུ་ང་ཚོ་འདི་སྐོར་ལ་སྐད་ཆ་གང་ཡང་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་པ་ད་ག་རང་ལ་ང་ཚོ་ངོས་ལེན་བྱས་རྗེས་འགྲོ་བསྡད་པ་རེད། དེ་ནས་སྤྱི་ཟླ་3་པ་ལ། ད་རྣམ་པ་ཚོ་ཡིག་ཆ་དེ་གཟིགས་པ་ཡིན་ན་ཡིག་ཆ་འདིའི་གི་ཤོག་གུ་བཞི་པ་ལྔ་པ་དེ་ལ་གཟིགས་པ་ཡིན་ན་མཚན་རྟགས་སྐྱོན་ཡ་དེ་Office of Tibet གི་སྐལ་རྡོར་ལགས་སྐྱོན་ཡོད་རེད། Tibet Fund གི་ཨ་ནི་ཚོགས་གཙོ་གཞོན་པ་དེ་གི་Vice President Geoffrey Menon གིས་སྐྱོན་ཡོད་རེད། འདུག་སེ་ནི་འདུག་སེ་རེད། ད་འདི་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་ངས་འདི་རྗེས་དེ་ལ་ཡ་སྦྱར་བཞག་ཡོད། འདི་ད་ཡིན་ནའི་བོད་ཡིག་དང་ཨིན་ཇི་ནང་ལོགས་ལ་ཡ་ཡང་གོ་བརྡ་འཕྲོད་མ་འཕྲོད་དང་བདེན་མི་བདེན་ལ་ལྟ་དགོས་ཀྱི་ཡོད་ན་ཨིན་ཇི་འདི་ནང་རང་ལ་ཡ་གཟིགས་དགོས་ཀྱི་རེད། ད་བོད་ཡིག་འདི་ཨིན་ཇི་མི་ཤེས་མཁན་ཚོ་གི་ཆེད་དུ་ངས་བསྒྱུར་བཞག་པ་ཅིག་ཡིན། འདི་ང་ཚོ་ནང་ཁུལ་གྱི་གནས་ཚུལ་ཡིན་པ་སོང་ཙང་ཕྱི་ལ་ཡ་ཞེ་པོ་ཅིག་མ་བསྒྲགས་ཡག་གི་ཆེད་དུ་འདི་བཟོས་པ་ཡིན་ཞེས་ཞུ་ཡ་ཡིན། འདི་གས་དེ་བྱས། ད་དེ་ནས་སྤྱི་ཟླ་3་པ་ལ་རྩིས་ཞིབ་པ་ཕེབས་པ་རེད། རྩིས་ཞིབ་པ་འདི་ང་ཚོ་སྤྱི་བཏང་གི་དོན་གཅོད་ལས་ཁུངས་ཀྱི་རྩིས་འདི་ཟླ་བ་གསུམ་གསུམ་གྱི་འདི་སི་ཀེན་བྱས་ནས་ཕར་རྩིས་ཞིབ་བཏང་གི་ཡོད་རེད། རྩིས་ཞིབ་ཀྱིས་དེ་ནས་གཟིགས་ན་ལོ་གཉིས་གཉིས་ལ་ཐེངས་གཅིག་ཅིག་ཕེབས་ཀྱི་ཡོད་རེད། ཕལ་ཆེར་ཕྱི་རྒྱལ་དོན་གཅོད་ཁང་ཚང་མ་ལ་གཅིག་པ་ཡིན་ས་རེད། བྱས་ཙང་ལོ་གཉིས་ལ་ཕེབས་དུས་ཙམ་པ་ལ་ལོ་གཉིས་ཀྱི་རྩིས་ཞིབ་གནང་བྱས་ཨ་ནི་ཕེབས་ཀྱི་ཡོད་རེད། ད་འདིའི་སྐབས་ལ་ང་ཚོས་རྩིས་ཞིབ་པ་ལ་ག་རེ་ཞུས་རེད་ཟེར་ན། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་ཡ་1་དང་ཕྱེད་ཀ་དེ་ཕར་སློག་དགོས་ཀྱི་མ་རེད་ཟེར་ནས་གསུངས་སོང་། ཡིན་པ་ཡིན་ནའི་གན་རྒྱ་ཡི་གེ་དེ་འདྲ་ཞིག་འདུག་བུ་ལོན་ཡིན་པའི་གི་གན་རྒྱ་ཡི་གེ་དེ་འདྲ་ཞིག་འདུག་བོད་ཀྱི་ཐེབས་རྩའི་གི་རྩིས་ནང་ལོགས་ལ་ཨ་ནི་དོན་གཅོད་ལས་ཁུངས་ནས་ས་ཡ་1་དང་ཕྱེད་ཀ་ཡོང་ཡ་ཡོད་ཟེར་ནས་ཡོང་བསྡད་ཡོད་ཟེར་ནས་གསལ་བསྡད་ཤག་དེ་ཡིན་དུས་ཙམ་པ་ང་ཚོའི་གི་རྩིས་ནང་ལོགས་ལ་ཕར་སྤྲོད་བསྡད་ཀྱི་གསལ་དགོས་ཀྱི་མ་རེད་པས། ཁ་སང་ལས་ཁུངས་འདི་གཉིས་ཀ་ཨ་མི་རི་ཀ་ནང་ལ་ཡོད་རེད། མ་འོངས་པ་རྩིས་དང་ཁྲིམས་ཀྱི་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ན། ང་ཚོའི་རྩིས་ནང་ལ་མ་གསལ་བ་ཡིན་ན། ང་ཚོ་ཉེས་པ་ཕོག་གི་རེད་ད། འདི་ག་འདྲས་གནང་ན་དགའ་གི་རེད་ཟེར་ནས་འདི་ཞུས་པ་མ་གཏོགས་ཅིག་གིས་ད་ལྟ་བཀའ་ཤག་གི་བཀའ་ཡིག་འདི་ནང་ལ་ཁྱེད་རང་གི་རྩིས་ཞིབ་ལ་སྙན་ཐོ་ནང་ལ་བཀོད་དགོས་ཀྱི་ཡོད་ཟེར་ནས་ལབ་བཞག་འདི་གསུངས་ཡོད་རེད། ལས་བྱེད་ངའི་ད་ལྟ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་གཞན་པ་ཚང་མ་མཉམ་དུ་ཡོད་ས་ལ་ང་ཚོ་བཀའ་མོལ་བྱུང་བཞག་རྒྱུ་ཅིག་རེད། རྩིས་ཞིབ་པ་ད་ལྟའི་རྩིས་ཞིབ་ལས་ཁུངས་ལ་ཞུགས་ཡོད་རེད། ཡིན་དུས་ཙམ་པ་ཁོང་ཚོ་ཚང་མ་ལ་བཀའ་འདྲི་གནང་ན་སུ་ལ་བཀའ་འདྲི་གནང་ནས་འགྲིག་གི་རེད་ཁྱེད་རང་ཚོ། འདི་ངས་ལབ་སོང་ལབ་མ་སོང་། དེ་འདྲ་ཅིག་ལབ་ཡོད་རེད་ལབ་ཡོད་མ་རེད། ད་དུང་བཀའ་བློན་གཅིག་མཉམ་དུ་ང་སྐད་ཆ་བྱུང་བའི་སྐབས་ལ་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་གིས་རྩིས་ཞིབ་སྙན་ཐོ་ནང་ལ་མ་བཀོད་ན་སྙན་ཐོ་ལ་ས་ཡིག་བཀོད་ཀྱི་མེད་ཅེས་ལབ་བཞག་ལབ་འདུག་བ། དེ་འདྲས་གསུངས། ངས་འདི་དུས་ནམ་ཡང་ལབ་ཡོད་མ་རེད། སྐད་ཆ་འདི་ག་ནས་ག་བར་འགྲོ་ཡིན་ངས་ཤེས་ཀྱི་མེད། རྩིས་ཞིབ་ལ་འདི་ཞུས་པའི་སྐབས་ལ་རྩིས་ཞིབ་པས་ག་རེ་གསུངས་ཟེར་ན་གན་རྒྱ་ཡི་གེ་འདི་ཡོད་པས་གསུངས་རེད། གན་རྒྱ་ཡི་གེ་འདི་ང་ཚོའི་ལས་ཁུངས་ཀྱི་ཡིག་སྣོད་གཅིག་ནང་ལ་ཡོད་མ་རེད། ང་ལ་རྩིས་སྤྲོད་རྩིས་ལེན་གྱི་སྐབས་ལ་སྐལ་རྡོར་ལགས་ང་ལ་གནང་ཡོད་མ་རེད། དོན་གཅོད་ལས་ཁུངས་ཀྱི་ཡིག་སྣོད་གཞན་པ་གཅིག་ནང་ལོགས་ལ་གན་རྒྱ་ཡི་གེ་འདི་མཐོང་ཡ་ཡོད་མ་རེད། རེད་བ། དེ་བྱེད་དུས། བོད་ཀྱི་ཐེབས་རྩ་ལ་མར་ཁ་པར་བཏང་བྱས་དེ་ཉིན་མོ་དེ་རང་ཕལ་ཆེར་ཕྱི་ཟླ་3་པའི་ཏ་རིག་27་28་ཅིག་ཡིན། 2017། མར་ཁ་པར་བཏང་བྱས་གན་རྒྱ་ཡི་གེ་དེ་ཡར་བཏང་ཡོང་རོགས་གྱིས་ཟེར་ནས་ཁོང་ཚོ་ཡར་བཏང་ཡོང་ནས་ངས་རྩིས་ཞིབ་པ་ལ་ཡར་ཕུལ་ཡིན། ཀོ་པི་གཅིག་ཕུལ་རེད། ཁོ་རང་གིས་ག་རེ་གསུངས་རེད་ཟེར་ན། གནད་དོན་འདིའི་སྐོར་དེ་ལ་ངས་ཐག་གཅོད་ཐུབ་ཀྱི་མི་འདུག་ཁ་སང་2014ལ་བྱུང་བཞག་པའི་སྐད་ཆ་རེད་ཤག་ངས་ཐག་གཅོད་ཐུབ་ཀྱི་མི་འདུག་ང་ཕར་རྡ་རམ་ས་ལ་ཕྱིན་བྱས་ངའི་གོང་རིམ་ལ་ཞུ་གི་ཡིན། དུས་ཙམ་པ་རྩིས་ཞིབ་དྲུང་ཆེ་དང་འགན་འཛིན་ལ་ཡང་ཞུ་གི་ཡིན་ཟེར་གསུང་གི་ཡོད་རེད་བ། གོང་རིམ་ལ་ཞུ་གི་ཡིན་ཟེར། ཨ་ནི་དེ་ནས་ཁོ་རང་ཕར་ཕེབས་པ་རེད། ཁོ་རང་ཕར་ཕེབས་ནས། ཨ་ནི་ངས་འདིའི་སྐོར་ལ་ག་རེ་བྱུང་ཡོད་མེད་ཟེར་ན། ང་ཚོ་ཅིག་ཇུས་གཏོགས་པར་བྱས་མེད། ག་ཚོད་ཁོ་གནས་ཚུལ་དེ་ཆེན་པོ་ཆགས་ཀྱི་རེད་བསམ་བསམ་འདྲ་དྲན་མ་སོང་། ང་ཚོས་ཀྱི་ག་དུས་ཡིན་ནའི་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད་ཟེར་ནས། བཅའ་ཁྲིམས་དོན་ཚན་6པའི་ནང་ལ་འདི་ཡོད་རེད། ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་ཡ་ཅིག་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད། རྩིས་ཀྱི་འགྲོ་སྟངས་ཏག་ཏག་དགོས་ཀྱི་རེད་ཟེར་ཡ་གི་གནད་དོན་འདི་འདྲ་ཅིག་གོང་རིམ་ལ་ཡ་བཀའ་འདྲི་ཞུ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་ཁོ་རང་ཡོད་མ་རེད། དེ་ཞུ་དགོས་ཡ་གི་གནས་སྟངས་གང་ཡང་མི་འདུག་བ། ངའི་དབང་ཚད་ལས་བརྒལ་བའི་གནས་ཚུལ་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་བསམ་པ་ཞུས་ཡོད་མ་རེད། རྗེས་སུ་བཀའ་བློན་ཅིག་གིས་ལབ་ཀྱི་འདུག་ཁྱེད་རང་གིས་སྲིད་སྐྱོང་ལ་ཅིག་གསུངས་བྱོན་ནས་ཡག་པོ་བྱུང་ཡོད་རེད་བ། སྲིད་སྐྱོང་ཁྱེད་བཀའ་མོལ་བྱུང་ཡོང་ན་ཡག་པོ་བྱུང་ཡོད་རེད་བ་ཟེར་གསུང་གི་འདུག་ད་གལ་སྲིད་ངས་སྲིད་སྐྱོང་ལ་ཞུས་པའི་དབང་དུ་བཏང་པ་ཡིན་ནའི། རོ། ཞུས་པའི་དབང་དུ་བཏང་ནས་སྲིད་སྐྱོང་གི་རྩིས་ཞིབ་ལ་ལབ་ཟེར་ནས་གསུང་གི་རེད་པས། གསུང་གི་མ་རེད་བ། རོ། དེ་མ་གསུངས་པ་ཡིན་ན་ཡིག་ཐོག་ནས་གནང་གི་མ་རེད་བ། མ་འོངས་པ་འདི་ལ་ཁྲིམས་དང་རྩིས་ཀྱི་རྙོག་དྲ་ཆགས་པ་ཡིན་ན། དེའི་སྐབས་ཀྱི་དོན་གཅོད་ཀྱིས་ཤེས་ཀྱི་ཡོད་རེད་ཤེས་ཀྱི་མ་རེད་སྐད་ཆ་དྲིས་ཀྱི་རེད་བ། ཤེས་ཀྱི་ཡོད། སྐད་ཆ་དྲིས་པ་ཡིན་ན་ངས་ཤེས་ཀྱི་མེད་ཟེར་ནས་ང་སྐྱག་རྫུན་བཤད་ཤེས་ཀྱི་མ་རེད་བ། ད་ངས་དེ་དུས་ག་ཟེར་བ་རེད། ངས་ཤེས་ཀྱི་ག་ཟེར་སྐྱག་རྫུན་བཤད་མ་ཤེས་ན་ངས་ཤེས་ཀྱི་ཡོད་ཟེར་ལབ་པ་ཡིན་ན། ཁྱོད་དེ་དུས་རྩིས་ཞིབ་ལ་ག་རེ་བྱས་ནས་ལབ་མེད་ཟེར་ནས་ཡང་ཉེས་པ་ཚང་མ་ངའི་མགོ་སྒང་ལ་ཕོག་ཡོང་གི་རེད་བ། དེའི་གནས་སྟངས་གཅིག་རེད། འདི་ལས་གལ་ཆེ་བ་དེ། མ་འོངས་པར་ཁྲིམས་དང་རྩིས་རིག་ལ་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་འདི་ང་ཚོ་ཕར་སྤྲོད་བསྡད་ཅིག་སེལ་དགོས་ཀྱི་མ་རེད་ཟེར་འདི་གཅིག་པོ་ཞུས་པ་རེད་ད། ད་དེ་ནས་འདི་ལ་ཡང་གནས་ཚུལ་ག་རེ་ཆགས་ཡོད་མེད་འདི་ངས་རྗེས་ལ་མ་གཏོགས་ཤེས་མ་སོང་། གང་ལྟར། འདིའི་གནས་ཚུལ་འདི་ཆེན་པོ་ཞེ་པོ་ཆགས་བྱས། རྩིས་ཞིབ་འགན་འཛིན་གྱིས་ཕལ་ཆེར་སྲིད་སྐྱོང་ཚང་ལ་ཐེངས་མ་གཉིས་ཤིག་ཕེབས་དགོས་བྱུང་ཡོད་ས་རེད། རྩིས་ཞིབ་པ་ཕ་གིར་ཕེབས་མཁན་འདི་གིས་དང་པོ་སྐལ་རྡོར་ལགས་རྩ་ལ་སྐད་ཆ་དྲི་གར་ཕྱིན་ཤག་འདི་ག་འདྲས་རེད། ཁྱེད་རང་ཚོ་གི་རྩིས་ནང་ལ་འདི་སྟོན་གྱི་མི་འདུག་ཨ་ནི། ག་ས་ཡིག་ཆའི་ནང་ལོགས་ལ་གན་རྒྱ་ཡི་གེ་འདི་འདྲས་ཤིག་འདུག་བ་ཟེར་དུས་ཙམ་པ་ལ་དང་པོ་ཁོ་རང་ག་རེ་གསུངས་འདུག་ཁྱེད་རང་ག་འདྲས་ཧ་གོ་སོང་གསུངས་ཤག་དེ་དུས་ཙམ་པ་དོན་གཅོད་ལས་ཁུངས་ལ་ཡིག་ཆ་སྤྲད་ཡོད་མ་རེད། རེད་བ། ད་སྤྱི་ཟླ་7པའི་ཚེས་25ལ་ང་ལ་ཉེན་བརྡ་མཐའ་མ་ཟེར་ཡ་དེ་བཏང་ཡོང་དུས་ཙམ་པ་ལ། འདིའི་བྱུང་རིམ་དེ་ཆ་ཚང་ཞིག་གསུངས་ཡོད་ཤག་གསུངས་ཤག་འདི་ནང་ཡི་གེ་ནང་ལ། ཡིན་ནའི་བྱུང་རིམ་དེ་མ་རེད་ཟེར་ནས་ངས་སུ་གཅིག་ལ་ཞུ་གི་ཡོད་མ་རེད། ཁྱེད་རང་གི་རྩིས་ཞིབ་ལ་སྙན་ཐོ་ནང་ལ་བཀོད་དགོས་ཡོད་ལབ་ཤག་འདི་ཆ་སྲིད་སྐྱོང་ལ་ཡིད་ཆེས་མ་བྱས་པ་རེད། ཇ་སྤུ་སྣོན་གྱི་སྒྲིག་འཛུགས་མ་འཁེལ་བ་རེད། འདི་གསུངས་ཡོད། ངེད་ཀྱིས་ལན་ཅིག་ཕུལ་བ་ཡིན། ལན་འདི་ནང་ལ་ག་རེ་ཞུས་ཡོད་རེད་ཟེར་ན། ངེད་ཀྱིས་སྲིད་སྐྱོང་ལ་ཡང་མ་བརྩིས་པ་འདི་འདྲ་གང་ཡང་ཞུས་མེད། སྲིད་སྐྱོང་གིས་དངུལ་འདི་ཕར་སློག་དགོས་མ་རེད་གསུངས་སོང་། ངས་དངུལ་འདི་སློག་དགོས་ཀྱི་རེད་ཟེར་ནས་དུས་ནམ་ཡང་ཞུ་རྒྱུ་མ་བྱུང་། དུས་ཙམ་པ་སྲིད་སྐྱོང་གསུངས་བཞག་པ་དེ་ལ་ངས་འགལ་ཟླ་གང་ཞུས་མེད། རྩིས་ཞིབ་པ་ལ་ནི་དེ་སྐབས་དེ་ངས་ད་ཡིན་ག་རེ་ཟེར་རེད། ད་ལྟ་སྙན་ཐོ་འཁོད་དགོས་ཡོད་ཟེར་ཡ་ཚོ་ངས་ལན་རིང་པོ་བརྒྱབ་མེད། ག་རེ་ཟེར་ན་ཁོ་ལན་རག་ཡ་གི་རེ་བ་ཁོ་རང་བཀའ་ཤག་གིས་གནང་གི་མི་འདུག་བ། གསལ་བཤད་བྱེད་ཡ་གོ་སྐབས་ཁོ་རང་མི་འདུག་བ། དེ་དུས་ཙམ་པ་ངས་ལན་འདི་ད་ལྟ་ཡིག་ཆ་གོང་མ་ཅིག་ནང་ཕྱིན་སོང་། དེའི་ནང་ལོགས་ལ་ང་ཚོས་གསལ་པོ་བྱས་ནས་ཞུས་ཤག་ད་དེའི་ནང་ལ་བཀའ་ཤག་གི་ཕྱག་ཡིག་ནང་གཅིག་ག་རེ་གསུངས་པ་རེད་ཟེར་ན། ང་ཚོ་བཀའ་ཤག་གི་ཡིག་ཆ་ཚང་མ་བལྟས་པ་ཡིན། འདི་བུ་ལོན་ཡིན་པའི་གི་ངོ་བོ་ཅིག་མི་འདུག་ཟེར་ནས་གསུངས་ཡོད། བྱས་ཙང་ངས་ལན་འདི་ནང་ལ་ག་རེ་ཞུས་ཡོད་ཟེར་ན། བཀའ་ཤག་གི་ཐག་གཅོད་འདི་བཀའ་ཤག་གི་བཀའ་དྲུང་ཡིག་ཚང་ནང་ལ་ཡོད་པའི་ཡིག་ཆ་ལ་བལྟས་ནས་ཐག་གཅོད་པ་ཡིན་ཟེར་ནས་གསུངས་ཤག་དེ་ཡིན་དུས་ཙམ་པ་ལ། བོད་ཀྱི་ཐེབས་རྩ་དང་དོན་ཁང་གི་བར་ལ་གན་རྒྱ་བཞག་བཞག་པའི་གི་ངོ་བཤུས་དེ་དགོས་ཀྱི་ཡོད་ན་ངས་བཏང་ཆོག་ཟེར་ནས་ཞུས་ཡོད། རེད་བ། ཨ་ནི་བཏང་ཤོག་གསུང་མཁན་མི་འདུག་དེའི་རྗེས་ལ་ལན་གང་ཡང་ཡོད་མ་རེད། ཁྱེད་རང་དེ་ཡང་འགྲིག་ཤག་འགྲིག་མི་འདུག་གསུང་མཁན་གང་ཡང་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་གང་འགྲོ་བསྡད་ཡོད་རེད། ད་ད་ལྟ་ཡིག་ཆ་འདི་ངས་བཏོན་ཡོད་ཙམ་པ་འདི། བོད་ཀྱི་ཐེབས་རྩ་གིས་2015གི་ཕྱི་ཟླ་12པའི་ཚེས་31གི་བར་དུ་གི་དངུལ་རྩིས་ཀྱི་གནས་སྟངས་དེ་རེད། ད་འདི་མི་མང་མང་ཆེ་གཟིགས་ཡོད་རེད། ག་རེ་ཟེར་ན་ཁོང་ཚོའི་དྲ་རྒྱ་ནང་ལ་ཡོད་དུས་ཙམ་པ་ལ་ཡང་ཚང་མས་ཀྱི་ལྟ་ཆོག་ཡ་ཅིག་རེད། དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད། Loan Receivable ས་ཡ་གཅིག་དང་ཕྱེད་ཀ་བྲིས་ཡོད་རེད། Loan Receivable དེ་གི་འགྲེལ་བཤད་དེ་Note་7ཟེར་ཡ་ནང་ཡོད་རེད། ཨང་ཀི་བདུན་པ་ཟེར་ཡ་དེ། Note་7ནང་ལ་ཡ་འདི་ག་རེ་བྲིས་ཡོད་ཟེར་ན། འདི་ལ Loan Receivables 2014 སྤྱི་ཟླ་3པའི་ཚེས་30ཉིན་མོ་དེ་ལ་ཡང་ས་ཡ་གཅིག་དང་ཕྱེད་ཀ་ཨ་ནི་Office of Tibet དང་། Office of Tibet གི་ཨ་ནི་ད་ཁང་པ་ཉོ་ཡ་དེ་གི་ཆེད་དུ་ནོ་དྲུག་པ་དང་འབྲེལ་བ་ཡོད་པའི་གི་ད་འདི་སྐོར་ལ་གང་ལྟར་ དངུལ་དེ་འདྲ་ཅིག་འདི་བྱས། ད་འདི་ནང་ཁ་སང་ནས་མི་མང་ནང་ལོགས་འགྲེལ་བཤད་རྒྱག་བསྡད་བསྡད་ཡོང་བསྡད་ཀྱི་འདུག་བ། དེ་ནང་ལ་ཨ་ནི་425,000་བྱས། ཨ་ནི་དངུལ་འདི་2043ལ་ཡང་སྨིན་འགྲོ་གི་རེད། 2043གྱི་ཕྱི་ཟླ་3པའི་ཏ་རིག་31ལ་སྨིན་འགྲོ་གི་རེད། ཨ་ནི་བ་ལུན་པེ་མེན་ཊི་ས་ཡ་གཅིག་དང་ཕྱེད་ཀ་དེ་དེའི་སྐབས་ལ་བྱེད་དགོས་ཀྱི་རེད། ཁྱོན་བསྡོམས་ནས་སྤྲད་དགོས་ཡ་དེ་དེའི་སྐབས་ལ་བྱེད་དགོས་ཀྱི་རེད། ཨ་ནི་སྐྱེད་ཀ་ལོ་གཅིག་ལ་ཟླ་སྐྱེད་ཀ་1%རེད། 2015གི་ཕྱི་ཟླ་12ཀྱི་ཚེས་31བར་དུ་ཨ་རིའི་ཌོ་ལར་15000ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཡོང་བསྡད་དེ་ཨ་ནི་ཁྱོན་བསྡོམས་པའི་གི་2014ཕྱི་ཟླ་12ཀྱི་ཚེས་31བར་དུ་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་རེད་ཟེར་ཡ་གི། ད་འདི་ཁོ་རང་ཚོ་གི་ཊི་བེཊ་ཕན་ཌི་རང་གི་དྲ་རྒྱ་ནང་ལ་ཡོད་པའི་གནས་ཚུལ་འདི་རེད། འདི་2015གི་གནས་སྟངས་རེད། ད་ཁ་ཤས་ག་རེ་རྩོད་པ་རྒྱག་གི་ཡོད་རེད། འདི་2015ག་ཅིག་རེད། 16ནང་ལོགས་ལ་ཡོད་མ་རེད་ཟེར་གསུང་གི་ཡོད་རེད། 16གི་རྩིས་ཁྲ་འདི་ད་ལྟ་བོད་ཀྱི་ཐེབས་རྩའི་གི་དྲ་རྒྱ་ནང་ལ་མི་འདུག་ཡིན་པ་ཡིན་ནའི་འདིའི་གི་ཁོ་ཚོའི་གི་ལོ་འཁོར་ལས་བསྡོམས་ནང་ལ་2016གི་ལོ་འཁོར་ལས་བསྡོམས་ནང་ལོགས་ལ་ད་དུང་འདི་མུ་མཐུད་ནས་གསལ་བསྡད་ཀྱི་ཡོད་རེད། དེའི་ནང་ལ་ལོན་རི་སི་ཝ་བལ་འདི་ས་ཡ་གཅིག་དང་ཕྱེད་ཀ་གསལ་བསྡད་ཀྱི་ཡོད་རེད། དེ་བྱས་ཙང་ད་ལྟ་བར་དུ་རྩིས་སུ་བཏང་ཡོད་མ་རེད། ད་འདི་གི་རྒྱ་ཆེ་སའི་གི་གནས་ཚུལ་དེ་ངས་རྩ་བ་ཉིད་ནས་གླེང་ཡོད་མ་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་ཡ་དང་དེ་ཚོ་ཕྲན་ཁ་དེ་ངས་རྩ་བ་ཉིད་ནས་གླེང་ཡོད་མ་རེད། ངས་གི་ག་རེ་ཞུས་པ་རེད་ཟེར་ན། ཕ་གིའི་ཡོང་བསྡད་སེལ་གི་འདུག་ང་ཚོ་སྤྲོད་བསྡད་ཅིག་སེལ་དགོས་ཀྱི་མ་རེད་པས། ཡུལ་ཁྲིམས་སྲུང་བརྩི་བྱེད་དགོས་ཀྱི་ཡོད་ན། རྩིས་ཀྱི་དཀའ་རྙོག་འཕྲད་དགོས་ཀྱི་མེད་ན། ད་འདིའི་རྒྱབ་ལོགས་ལ་དམིགས་ཡུལ་རྒྱ་ཆེ་ཡ་ག་རེ་ཡོད་མེད་དེ་ངས་ད་ནི་ཞུ་གི་མེད། ར་2012ནས་འཆར་གཞི་ག་རེ་ཡོད་རེད་མ་རེད་དེ་ཚོ་ངས་ཞུ་གི་མེད། མ་འོངས་པའི་འཆར་གཞི་ག་རེ་ཡོད་མེད་དེ་ཚོ་ངས་ཚོད་དཔག་ཐིག་ཐུབ་ཀྱི་མ་རེད། དེ་ངས་ཞུ་གི་མེད། དེ་ཁྱེད་རང་ཚོ་རིམ་པས་རིམ་པས་མཁྱེན་ཡོང་གི་རེད། འདི་གང་ལྟར་བུ་ལོན་གྱི་གནས་སྟངས་འདི་འདུག་ཕྱིན་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་ལས་ཁུངས་ནང་ལ་ཡོད་བསྡད་མཁན་Tibetan Community Development Fund ཟེར་ཡ་དེ་རེད། བིལ་ཌིང་འདི་འདིའི་མིང་ལ་ཉོ་བཞག་ཡོད་རེད་བ། འདི་གི་ཕར་སྤྲོད་བསྡད་ནང་ལ་གསལ་དང་current liabilities ནང་ལོགས་ལ་ས་ཡ་གཅིག་དང་ཕྱེད་ཀ་ཡོད་མ་རེད། ཕར་སྤྲོད་དགོས་ཡ་ན་གསལ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་སྤྲོད་དགོས་ཡ་ཅིག་འཁོད་བཞག་པ་ཡིན་ན། མ་འོངས་པ་རྩིས་ཀྱི་ཞིབ་བསྡུར་བྱས་པ་ཡིན་ན་རེད། ཁྲིམས་ཀྱི་དཀའ་ངལ་འཕྲད་པ་ཡིན་ན་རེད། ང་ཚོ་འཕྲད་ཀྱི་མ་རེད། ར་དངུལ་སྤྲོད་དགོས་མི་དགོས་ལབ་ཡ་དེ་ངས་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། འོ་འདི་སུ་རེད། ད་དེ་ནས་ད་དུང་གཅིག་ཡིག་ཆ་གཅིག་ནང་ལ་ག་རེ་གསལ་བསྡད་ཡོད་རེད་ལབ་ན། འདི་ཞིབ་ཚགས་དེ་རེད། ད་གིན་གྱི་སྒང་ལ་བསྟན་བཞག་ཡོད་དེ་གི་ཞིབ་ཕྲ་གི་ཕར་སྤྲོད་བསྡད་ནང་ལོགས་ལ་ག་རེ་ག་རེ་གསལ་བསྡད་ཡོད་པ་དེ་ནང་ས་ཡ་གཅིག་ཕྱེད་ཀ་གསལ་གྱི་ཁོ་རང་ཡོད་མ་རེད། ད་འདི་ནང་ལ་2014ཕྱི་ཟླ་3པའི་ཚེས་31ཉིན་མོ་དེ་ལ། བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་དེ་རེད། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཁང་པ་དེ་ཉོ་ཡག་གི་ཆེད་དུ། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཨ་ནི་བོད་ཀྱི་ཐེབས་རྩ་ནས་སྐྱེད་ཀ་1%བྱས་ཏེ་ས་ཡ་གཅིག་བུ་ལོན་ལེན་ཡག་གི་ཆོག་མཆན་ཞུས་ཡོད་ཟེར་ཡོད། འདི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་རེད། རེད་བ། འདི་ལབ་དུས་ཙམ་པ་ལ། བཅའ་ཁྲིམས་ག་ཟེར། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་གི་དོན་ཚན་བདུན་པའི་གི་ནང་གསེས་ལྔ་པ་ནང་ལོགས་ལ། དངུལ་གསར་པ་ག་རེ་བྱུང་གི་ཡོད་པ་དང་བུ་ལོན་ག་རེ་གཡར་གི་ཡོད་པ་དེ་གའི་ཚང་མ་ལ་སྤྱི་འཐུས་ལ་ཞུ་དགོས་པ་རེད། སྤྱི་འཐུས་ལ་སྙན་སེང་ཞུས་ཡོད་མ་རེད་འདི་སྐོར་ལ། སྤྱི་ཡོངས་ཀྱི་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་ཡ་ལ་བཀའ་འཁྲོལ་ཞུས་ཡོད་རེད། རེད་བ། དེའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ང་ལ་ཇ་བུ་ལོན་གྱི་སྒྲིག་འཛུགས་འགལ་བ་རེད་ཟེར་ནས་གསུང་གི་ཡོད་རེད། རེད་བ། ཇ་བུ་ལོན་གྱི་སྒྲིག་འཛུགས་འགལ་རེད་གསུང་གི་ཡོད་རེད། ད་ངས་འགལ་མེད་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡོད་རེད། ད་འགལ་བའི་དབང་དུ་བཏང་པ་ཡིན་ནའི། ང་ཇ་བུ་ལོན་གྱི་སྒྲིག་འཛུགས་འགལ་བའི་དབང་དུ་བཏང་པ་ཡིན་ནའི། རེད་བ། འགལ་བའི་དབང་དུ་བཏང་པ་ཡིན་ནའི། ད་ལྟ་འདིའི་གནང་སྟངས་འདི་བཅའ་ཁྲིམས་དོན་ཚན་དྲུག་པ་དང་འགལ་གྱི་ཡོད་རེད། རེད་བ། གཞུང་དངུལ་འདུ་འགོད་དང་སྔོན་རྩིས་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་གི་དོན་ཚན་བདུན་པའི་ནང་གསེས་ལྔ་པ་དང་འགལ་གྱི་ཡོད་རེད། ད་སུ་ཚབས་ཆེ་ཡ་ཆགས་སོང་། ད་འདིའི་གི་གནས་ཚུལ་འདིའི་གི་རྐྱེན་པས་གི། ད་མ་འོངས་པ་བོད་ཀྱི་ཐེབས་རྩ་གི་རྩིས་བསུབ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དྲི་བ་མང་པོ་ཡོད་རེད་ད། བཏང་ཆོག་གི་རེད་ཆོག་གི་མ་རེད། བོད་ཀྱི་ཐེབས་རྩ་གི་དོན་ཁང་ལ་ཡང་དངུལ་འདི་འདྲ་ཅིག་སྤྲད་ཆོག་གི་རེད་ཆོག་གི་མ་རེད། དོན་ཁང་ཙམ་དུ་མ་ཡིན་པའི་གི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ལ་འདི་སྤྲད་ཆོག་གི་རེད་ཆོག་གི་མ་རེད། ག་རེ་ཟེར་ན་2014ལ་འདི་ལ་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཁྲིམས་ནང་ལོགས་ལ་འགྱུར་བ་བཏང་ཡོད་རེད། བའི་ལོས་ནང་ལོགས་ལ་འགྱུར་བ་བཏང་ནས་བོད་མིའི་སྒྲིག་འཛུགས་དང་དོན་ཁང་གཉིས་དེ་ཚོགས་མི་གཉིས་གཅིག་པོ་ཡིན་ཟེར་ཡོད་རེད། Tibetan Community Development Fund གི། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འགན་འཛིན་ལྷན་ཚོགས་གསར་པ་བསྐོ་ཡས་ཀྱི་དབང་ཚད་ཚང་མ་སྲིད་སྐྱོང་ལ་ཕུལ་བཞག་ཡོད་རེད། དེ་འདྲའི་དབང་ཚད་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་སྐལ་རྡོར་ལགས་དང་པད་མ་ཆོས་འབྱོར་ལགས་གཉིས་ཡ་འགན་འཛིན་ལྷན་ཚོགས་ནང་ལ་གསར་པ་བཅུག་དགོས་ཡ་རེད། དེ་འདྲའི་དབང་ཚད་ཀྱི་ཐོག་ནས་བཅུག་ཡོད་རེད། ད་དེ་རེད་དེ། དངོས་ཡོད་གནས་སྟངས་གང་ཡིན་པ་འདི་ངས་རྣམ་པ་ཚོ་ལ་ཞུས་ཡོད་རེད་བ། ཨ་ནི་དེ་ནས་ད་ག་རེ་ཆགས་ཀྱི་ཡོད་ན་རེད་མ་ན་རེད། ངའི་ཐོག་མའི་དམ་བཅའ་འདི་རྩ་བ་ཉིད་ནས་མ་ཞུས་བྱས་བཀའ་ཤག་གིས་གས་མ་གསུངས་པ་ཡིན་ན། ང་རང་གིས་ཁུ་སིམ་སིམ་སྤྱི་ཟླ་11ལ་ཡ་སྤྱི་ཟླ་11གི་ཚེས་30ཉིན་མོ་འདི་ལ་ལས་ཀ་རྩིས་སྤྲད། ཁུ་སིམ་སིམ་བསྡད་ཡིན་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ལ་ཡ་རྙོག་དྲ་བཟོ་ཡ་དང་དེ་འདྲའི་བསམ་ཚུལ་གང་ཡང་མེད། དགའ་ལྡན་ཕོ་བྲང་ལ་གུས་བརྩི་ཞུ་ཡ་དང་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་ཞུ་ཡ་དེ་ང་ཚོ་ལས་འགན་རེད། ཡིན་ནའི་ང་ཡི་མི་གཅིག་རེད་བ། ལོ་20ལྷག་ཙམ་ང་སྤྱི་ཚོགས་ནང་ལས་ཀ་བྱེད་མྱོང་བའི་མི་གཅིག་རེད་བ། ང་ལའི་ནང་མི་ཡོད་རེད་བ། ངས་ད་རིང་འདི་གསལ་པོ་མ་བཟོས་པ་ཡིན་ན། ངའི་ནང་མི་དང་སྤུན་ཀྱག་འདི་ག་ཚང་མ་ལ་ཁྱེད་རང་སྤུན་ཀྱག་སྔས་མ་འདི་འདྲ་བྱས་ནས་ཕུད་པ་རེད་ད་ཟེར་ད་ལྟ་ཚིག་འདི་བེད་སྤྱོད་མང་པོ་བཏང་གི་འདུག་བ། ངས་འདི་ལས་མཚམས་འཇོག་བཅུག་སོང་ཟེར་ལབ་ཀྱི་ཡོད་མ་གཏོགས་ཅིག་ང་གནས་དབྱུང་བཏང་སོང་ལ་དེ་ངས་ལབ་ཀྱི་མེད། ཁ་ཤས་ཀྱིས་ཌི་སི་མི་སལ་དང་ཚིག་གང་བྱུང་མང་བྱུང་བེད་སྤྱོད་བཏང་གི་འདུག་དེ་འདྲའི་གང་ཡང་མ་རེད། ཨིན་ཇི་ནང་ལ་ཆ་བཞག་གི་ཡིན་ན་ཕལ་ཆེར་ཊར་མི་ནེ་ཤན་ཟེར་ཡ་ཟེར་བ་དེ་ཏག་ཏག་བསྡད་ཀྱི་ཡོད་ཅིག་ཟེར་ན། རེད་བ། དེ་མ་གཏོགས་ཅིག་གིས་གནས་དབྱུང་བཏང་བ་ཟེར་ན་ཕུད་པ་ཟེར་གྱི་ཡོད་རེད་བ། ང་ཕུད་པ་དེ་འདྲ་གང་ཡང་མ་རེད། ལས་མཚམས་འཇོག་བཅུག་པ་རེད། ལས་མཚམས་འཇོག་བཅུག་ཡག་གི་དབང་ཚད་དེ་བཀའ་ཤག་ལ་ཡོད་རེད། ཚིག་གྲུབ་དང་པོ་དེ་མེད་པ་བྱས། ང་ལ་འདུག་ཟིན་ད་རིང་ཁྱེད་རང་འགྱུར་བ་བཏང་ཡ་ཐག་གཅོད་པ་ཡིན། ཨ་ནི་ཁྱེད་རང་ལས་མཚམས་འདུག་བཞག་རོགས་བྱེད་ལབ་པ་ཡིན་ན་ངའི་རྙོག་དྲ་ག་ཁུ་ཅིག་མེད་པ་བྱས་རྗེས་འགྲོ་ཡ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་བསླངས་ཡོང་དུས་བཀའ་ཤག་རང་གི་མང་ཚོགས་མང་པོ་ཅིག་གསུངས་ཡོང་དུས་ཙམ་པ། ངའི་མི་ཚེ་ནང་ལོགས་ལ་ཡ་ནག་ཐིག་ཆེན་པོ་དེ་འདྲ་ཅིག་ཕོག་ནས་ང་བསྡད་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ། དེ་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡིན་པ་ཡིན་ནའི་སུ་གཅིག་གིས་དེ་འདྲ་འཁྱེར་ཐུབ་ཀྱི་མ་རེད་བ། ལོ་སྟོང་ན་འདི་ག་ཞིག་ད་ལྟའི་ངའི་མི་ཚེ་ལྷག་མ་འདི་ང་བོད་སྤྱི་པའི་རང་དོན་དག་ལ་ཡ་ཞབས་ཞུ་ཞུ་ཡ་གི་འདོད་པ་ཡོད་མ་གཏོགས་ཅིག་གོ་གནས་ཡོད་ནའི་འདྲ་མེད་ནའི་འདྲ། ནུས་པ་ཆེ་ནའི་འདྲ་ཆུང་ནའི་འདྲ། ངས་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡ་གི་འདོད་པ་ཡོད་མཁན་མི་གཅིག་ལ་ང་ནག་ཐིག་འདི་འཁྱེར་བ་ཡིན་ན་ང་སྤྱི་ཚོགས་ནང་ཞབས་ཞུ་ག་འདྲ་ཞུ་དགོས་རེད། ད་ལྟ་བར་དུ་ང་རང་སྒེར་གཅིག་པུ་བསམ་བློ་བཏང་ནས་ང་ལས་ཀ་བྱས་པ་ཡིན་ན་ད་ལྟ་དཔལ་འབྱོར་གནས་སྟངས་ལས་ང་རྦད་དེ་ཡག་གི་རེད་བ། ཡིན་ནའི་སྤྱི་པའི་བསམ་བློ་བཏང་ནས་ང་ལས་ཀ་བྱེད་བསྡད་པ་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་ཡོད་གཡོ་བ་མེད་པ་ཡིན། ར་བོད་སྤྱི་པའི་ལས་ཀ་བྱེད་ལས་དམ་བཅའ་བརྟན་པོ་ཡིན་མ་གཏོགས་ཅིག་གི་འདིར་འགྱུར་བ་གང་ཡང་མེད། ག་ཚོད་ཅིག་གི་ནག་ཐིག་གཡོ་ཡ་བྱས་པ་ཡིན་ནའི་སོ་སོ་སོ་ལ་སྐྱོན་ནོར་འཁྲུལ་མེད་པ་ཡིན་ན། སྤོབས་པ་མཐོན་པོའི་ཐོག་ནས་སྐད་གསང་མཐོན་པོའི་ཐོག་ནས་ངས་གཙང་མ་བཟོ་ཡ་དེ་ངའི་ལས་འགན་རེད། ངས་བྱེད་ཀྱི་ཡིན། རེད་བ། དེ་བྱས་ཙང་ངས་ད་གིན་ཞུ་ཡ་དེ་རེད། ད་རིང་ངས་གསལ་བཤད་དེ་བྱས་ཚར་བའི་རྗེས་ལས། རེད་བ། ངས་འདི་འགྲིག་གི་མེད་བ། ངས་འདི་བདེན་པ་མ་ཡིན་པའི་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ངས་གང་ལྟར་མཐའ་ག་བ་སྐྱེལ་དགོས་དགོས་ནས་ངས་སྐྱེལ་གི་རེད་མ་གཏོགས་ཅིག་གི་ད་ག་སུ་བཞག་གི་མ་རེད། རེད་བ། དམངས་གཙོའི་གི་ཐོབ་ཐང་རེད། ཁེ་དབང་རེད་དེ། འདུག་སེ་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་ལྟའི་གི་དོན་ཚན་10དེ་ནང་ལ་བུ་ལོན་མ་རེད་ལབ་པ་ཡིན་གསུང་ཡ་དེ། བུ་ལོན་མ་རེད་ལབ་ཡ་དེ་བུ་ལོན་རེད་འདུག་རེད་མི་འདུག་དངུལ་སྤྲད་དགོས་མེད་པ་ལ་ཆ་ཞུ། ནང་ཁུལ་བཀའ་མོལ་ཡོད་པ་ལ་ཆ་ཞུ། བ་འདི་ངས་རྩོད་པ་རྒྱག་གི་མེད། ཡིན་པ་ཡིན་ནའི་དེ་ཕ་གི་དེ་རྩིས་སུ་བཏང་མ་ཚར་བར་དུ་རྩིས་ཀྱི་འགྲོ་སྟངས་དེ་ཏག་ཏག་ཅིག་དགོས་རེད་བ། ཡུལ་ཁྲིམས་དང་མ་འགལ་བ་ཅིག་བྱེད་དགོས་ཀྱི་རེད་བ། འོ་འདི་ཞུ་དགོས་པ་རེད། དེ་ཡིན་དུས་ཙམ་པ། ཁ་སང་ཉེ་ཆར་ང་ཉེན་བརྡ་དེ་འབྱོར་ཚར་བའི་རྗེས་ལས། སྤྱི་ཟླ་12ཀྱི་ཚེས་10གི་མི་མང་གི་གཞི་རྒྱ་ཆེ་བའི་མི་མང་ལས་འགུལ་གོ་སྒྲིག་ཞུ་ཡ་དེ་མུ་མཐུད་ནས་ཞུ་བསྡད་པ་ཡིན། སྤྱི་ཟླ་11གི་ཚེས་11ཉིན་མོ་དེ་གོ་སྒྲིག་ཚོགས་ཆུང་མཉམ་དུ་ཚོགས་འདུ་ཚོགས་པ་ཡིན་ནིའུ་ཡོག་ལ། རེད་བ། ང་ཚོའི་དོན་གཅོད་ལས་ཁུངས་ནས་ག་རེ་མཐུན་འགྱུར་ཞུ་དགོས་ཀྱི་ཡོད་ནའི་ཆ་ཚང་ཞུས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌ་ལ་ཕེབས་ཡ་དེའི་སྐོར་ལ་ཡིན་པ་ཡིན་ནའི་ང་ཚོ་ལས་བྱེད་ཚེ་བཀྲ་ཤིས་ལ་ཚང་མ་བཀོད་མངགས་བྱས་བྱས་ལས་རིམ་ཆ་ཚང་བང་བསྒྲིགས་པ་ཡིན། ད་ད་ལྟ་དེ་ག་ས་དངོས་གྲུབ་ཚེ་རིང་ལགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཕ་གིར་ཕེབས་བྱས་རྩིས་སྤྲོད་རྩིས་ལེན་དེ་རྙོག་དྲ་རྩ་བ་ཉིད་ནས་ངའི་ངོས་ནས་རྙོག་དྲ་རྩ་བ་ཉིད་ནས་མེད་ད། མི་མང་གི་སེམས་ཀྱི་ཚོར་བ་སྟོན་ཡ་དེ་མི་མང་གི་ཐོབ་ཐང་རེད་བ། དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་གསུང་གི་ཡོད་རེད། ཁོ་རང་ཚོས་དྲང་པོ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་དེ་གནང་བ་རེད། ཞི་བའི་ཐོག་ནས་གནང་བ་རེད། རྙོག་དྲ་གང་ཡང་ཆགས་ཡོད་མ་རེད། དེ་ཡིན་ཙམ་པ་ལ་འདུག་སེ་གནང་བ་རེད། རེད་བ། དེ་ཚོ་ངའི་ངོས་ནས་རྩིས་སྤྲོད་རྩིས་ལེན་ལ་རྩ་བ་ཉིད་ནས་ངེད་ཀྱིས་དོ་ཕོག་སྤྲད་མེད་ད། ད་དུང་ང་རང་གི་ལོ་གཅིག་དང་ཟླ་བ་གསུམ་ནང་ལ་གང་ཤེས་པ་ཡོངས་རྫོགས་ཅིག་དངོས་གྲུབ་ཚེ་རིང་ལགས་ལ་ཕར་ཞུས་བཞག་ཡོད། དེ་འདྲ་དེ་འདྲ་རེད་ད། དེ་འདྲ་དེ་འདྲ་རེད་ད་ཟེར་ནས་ཆ་ཚང་ཅིག་ཞུས་བཞག་ཡོད་མ་གཏོགས་ཅིག་ད་ཡིན་ནའི་རྡ་རམ་ས་ལ་ནས་འདི་དངངས་སྐྲག་ཞེ་པོ་ཞིག་འདུག་བ། ང་ཚོ་རྩིས་སྤྲོད་རྩིས་ལེན་དེ་ག་དུས་ཚར་གི་ཡོད་ན་བསམ། བྱས་ཙང་རྩིས་སྤྲོད་རྩིས་ལེན་ང་ཚོ་ཚེས་30གི་ཆུ་ཚོད་དང་པོ་གཉིས་པ་ཅིག་ལ་ས་ཡིག་བརྒྱབ་པ་རེད། ས་ཡིག་བརྒྱབ་ནས་གནས་ཚུལ་འདུག་བཏང་བ་དང་། དེ་ལ་མི་གཉིད་མ་ཁུག་བྱས་ཞོགས་ཀས་ཆུ་ཚོད་4པ་ལ་ཊི་བེཊ་ཌོཊ་ནེཊ་ནང་ལ་ཡར་བླུགས་འདུག་བ། ད་དེ་དངངས་སྐྲག་ཞེ་པོ་བྱས་ནས་བླུགས་འདུག་བ། དེ་ཡིན་དུས་ཙམ་པ་ད་དེ་གནས་ཚུལ་འདི་འདྲ་བྱེད་དགོས་ཡ་ག་རེ་ཡིན་མིན་དེ་ངས་ཤེས་ཀྱི་མི་འདུག་ང་ཚོའི་ངོས་ནས་བསམ་བློ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ནའི། ད་ལྟ་སྲིད་སྐྱོང་མཆོག་ད་ལྟ་ད་སང་ཉིན་ཕ་གིར་འབྱོར་གྱི་ཡོད་རེད། སྤྱི་ཟླ་12ཀྱི་ཚེས་6ནས་8བར་དུ་ཝ་ཤིང་ཊོན་ཕེབས་ཡ་གི་མི་སྣ་མཇལ་འཕྲད་དེ་ཚོ་ང་ཚོས་གང་ཐུབ་པ་དེ་ག་དེ་ཞུས་བཞག་ཡོད། ང་རང་དུས་ཚོད་ནང་ལ་ཞུས་བཞག་ཡོད། ཁ་སང་ང་ཏ་རིག་29ཉིན་མོ་དེ་ལ་ཨི་མེལ་ཐེངས་མ་གཉིས་ཤིག་ཕུལ་བ་ཡིན། རོ། མི་སྣ་མཇལ།